ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཕྱིར་དྲན་ཚེ་ཚང་པ་ད། ཤར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉུང་མ་ཡིན་ངེས་པའི་གི་དེ་ནི་ཨ་མི་རི་ཀ་གི་ད་གྲོང་ཁྱེར་གྱི་སྤྱི་ཁྱབ་ཟེར་ན་འགྲིག་གི་མི་འགྲོ། མེ་ཡོ་ལོ་ཡ་ད་གང་ལྟར་དེ་འདྲ་ཅིག་ཆི་ཟེར་གི་རེད་གོ་ཅིག་སྐྱོན་བརྗོད་ཆེན་པོ་གི་ཐོག་ནས་དེ་ནི་ཁྲིམས་གཏུག་ཁྲིམས་བཤེར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་12་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ན་གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་གསང་བའི་གི་ཉུང་མ་བྱེད་ཚུལ་གྱི་སྐྱོན་འཛུགས་འོག་ནས། དེ་ནས་ད་ལྟ་ཨ་མི་རི་ཀ་གི་གྲོང་ཁྱེར་གཅིག་གི་སྤྱི་ཁྱབ་དེ་འདྲ་ཅིག་ལ་ཉེས་འཛུགས་ཐོག་ནས་ཨ་ནི་ད་ཁྲིམས་ཁང་ནང་ལོགས་ལ་ཆི་ཟེར་གི་རེད་གོ་ཅིག་ཁྲིམས་བཤེར་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་ཀའི་བར་ལ་ད་གནས་ཚུལ་འདི་གི་རིགས་མང་པོ་ཅིག་བྱུང་བསྡད་པ། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་གཏོང་བའི་གསང་བའི་གི་མི་སྣ་མང་པོ་གིས་གསང་བའི་གི་ལས་ཀ་ངན་པ་དེ་འདྲ་བྱས་ནས་དེ་ནས་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཨ་མི་རི་ཀ་ནང་ལོགས་ལ་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད་དེ། དེ་འདྲ་གི་ཁྲོད་ནས་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་ད་ཆེས་གསར་ཤོས་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཕྱིར་ནས་ཟེར་ཙམ་པ་ད་ད་ལྟ་ཨ་མི་རི་ཀ་ཁོ་རང་ཚོ་གི་རྒྱལ་ནང་གི་ཉེན་རྟོག་པ་གི་ད་ཆི་ཟེར་གི་རེད་གོ་སྟངས་འཛིན་འོག་ལ་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་ཉུང་མ་བྱེད་ཀྱི་ཡོད་ཚུལ་གྱི་སྐྱོན་འཛུགས་བྱས་པའི་གི་མི་འདི་ཡིན་ན་སྐྱེ་དམན་ཅིག་ཡིན་པ་ཟེར་གི་རེད་པ། བུད་མེད་ཅིག་ཡིན་པ་དེ་འདྲ་ཅིག་རེད་དེ་ཤག་ཨ་ནི་མོ་རང་ཡིན་ན་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་སྐད་གྲགས་ཆེ་ཤོས་ཀྱི་གྲས་རེད་དེ་བའི་གི་ཁ་ལི་ཧྥོར་ནི་ཡ་ཟེར་ཡ་འདི་གི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ཆེན་པོ་ལོས་ཨན་ཇེལ་སི་ལོ་ཡ་འདིའི་གི་རྫོང་ཁོངས་ལ་ཡིན་པའི་གི་གྲོང་ཁྱེར་ཨ་ཁ་ཌི་ཡ་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཨ་ནི་མོ་རང་སྤྱི་ཁྱབ་ཟེར་ཡ་ཅིག་རེད་བ། མེ་ཡོ་ལོ་ཡ་འདི་ཡིན་པ་དེ་འདྲ་ཅིག་བཤད་གི་འདུག་ད་འདི་ཡིན་ན་ཨ་ནི་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆི་ཟེར་གི་རེད་མི་ཁུངས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་བུད་མེད་ཅིག་ཨ་ནི་མོ་རང་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ཨེ་ལིན་ཝང་ལོ་ནས་འདིར་གྱི་ལོ་འདུག་ལོ་58་ཡིན་པའི་གི་སྐྱེ་དམན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་ད་ད་རེས་མོ་རང་འདི་འདྲའི་སྐྱོན་འཛུགས་བྱེད་ཀྱི་དེ་འདྲ་ཡིན་ན་གཙོ་བོ་དེ་ད་ཁྲིམས་གཏུག་བྱེད་མཁན་དེ་ཚོ་གིས་ཨ་ནི་ཅིག་མོ་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ལོ་མང་པོ་གི་རིང་ལ་ཞིབ་འཇུག་ཁྲོད་ནས་དེ་ནས་མཐའ་མའི་གི་འབྲས་བུ་འདྲ་དེ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་སྐྱོན་འཛུགས་བྱེད་མཁན་དེ་འདྲ་རེད་ན་ཡོངས་གྲགས་ཐོག་ནས་ prosecutors འདི་ལབ་གི་མི་འདུག་ཁྲིམས་གཏུག་བྱེད་མཁན་ཡ་ད་མི་གཅིག་ནག་ཉེས་ཡོད་པ་ཡིན་ན་ནག་ཉེས་འདི་འདྲ་འདུག་ཟེར་ནས་ཡ་ཇུས་གཏོགས་བྱེད་མཁན་ཡོད་ལེ་རེད་བ། དེ་ཁོང་ཚོ་གིས་ཡ་གཏུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་དང་ཁོང་ཚོ་གིས་བཤད་ཚུལ་བྱས་པ་ཡིན་ན་ཨ་ནི་བུད་མེད་འདི་གིས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་མཐོའི་གི་མི་སྣ་དེ་འདྲ་མཉམ་དུ་ལ་ཨ་ནི་ཅིག་གསང་བའི་གི་ཐོག་ནས་ལས་ཀ་མཉམ་ལས་བྱས་ནས་དེ་ནས་ཨ་མི་རི་ཀ་གི་གནད་དོན་དང་འབྲེལ་བའི་གི་གསང་བའི་གི་རྐུ་མ་རྒྱབ་རྒྱུ་ཟེར་ན་མི་འདུག་ད་གསང་བའི་གི་གནས་ཚུལ་མཁོ་སྤྲོད་བྱེད་རྒྱུ་ཟེར་ན་མི་འདུག་དེ་བཞིན་གྱི་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་གི་དེ་འདྲ་གི་ཐོག་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་བཟོས་པའི་གི་ཆོ་འཕྲུལ་རྫུན་མ་དང་དེ་ནས་ཁོ་རང་ཚོ་གི་ད་གཤིས་ཀ་ངན་པ་ཡོད་བསྡད་པ་ཅིག་དེ་སྐྱག་རྫུན་དང་ཧམ་བཤད་ཀྱི་དེ་ནས་གནས་ཚུལ་སྒྲུང་མང་པོ་ཅིག་བཟོས་ནས་མི་མང་མགོ་སྐོར་གཏོང་བཅུག་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། གནས་ཚུལ་ངོ་མ་དེ་མ་ཤེས་པ་ཅིག་དེ་བའི་གི་རྒྱབ་ལོགས་ལ་གཞན་པ་ཅིག་བཤད་དེ་འོ་དེ་ཚོ་གི་རིགས་ཨ་ནི་ཆོ་འཕྲུལ་གཏོང་བཅུག་གི་དེ་འདྲ་གི་དྲ་རྒྱ་གི་དེ་འདྲ་གི་ཐོག་ལ་བེད་སྤྱོད་གཏོང་ནས། ད་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་ནད་ཡམས་ངན་པ་འདི་ཨ་མི་རི་ཀ་གི་མི་སེར་གྱི་དེ་ཚོ་གི་ཀླད་པ་ནང་ལ་ཁྱབ་རྒྱུ་དང་ད་གང་ལྟར་ཁོ་རང་ཚོ་གི་ཉེས་པ་དེ་འགན་སྲུང་བྱེད་ཡག་གི་ཆེད་དུ་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པ་འདྲ་ཅིག་ཆགས་བསྡད་པ་རེད་འདུག་ལྷག་པར་དུ་2020ནས་2022ཀྱི་བར་དུ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་མཐོའི་གི་མི་སྣ་གཅིག་ཡིན་པའི་གི་ཁོ་རང་གི་མིང་ལ་འདི་ལབ་འདུག་ཡོ་ནི་མའིག་སུང་ལོ་ཡ་ལོ་65ཅིག་ཡིན་པ་དེ་འདྲ་བཤད་གི་འདུག་དེ་དང་མཉམ་དུ་ལས་ཨ་ནི་ད་ལྟ་ནག་མོ་འདི་མཉམ་དུ་ལས་ཆི་ཟེར་གི་རེད་གསང་བའི་ཐོག་ནས་ལས་ཀ་ཤུགས་ཆེན་པོ་ལས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐད་ཀར་ཨ་ནི་ཆི་ཟེར་གི་རེད་བ། དབང་ཚད་ཡོད་པའི་གི་འོག་ནས་ཨ་ནི་བུད་མེད་འདི་དང་མཉམ་དུ་ལས་འབྲེལ་བ་བྱས་པའི་ཐོག་ནས་ཨ་མི་རི་ཀ་ནང་ལོགས་ལས་ད་གནས་ཚུལ་མང་པོ་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ཆི་ཟེར་གི་རེད་ཅིག་ཁྱབ་བསྒྲགས་གཏོང་རྒྱུ་དང་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་རྩོམ་ཤོག་དེ་འདྲ་གི་ཐོག་ལ་ཡིན་ན་ཨ་ནི་རྩོམ་ཤོག་རྫུན་མ་སྤེལ་རྒྱུ་དང་གང་ལྟར་ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་ཁྲིམས་གཏུག་བྱེད་མཁན་དེ་ཚོ་གི་ཡིན་ན་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ད་ལྟ་འདེབས་ཀྱི་ཡོད་ས་རེད། ཆི་ཟེར་གི་རེད་གོ་དེ་འདྲ་གི་དྲ་རྒྱ་གི་ད་ལྟེ་གནས་ཟེར་གི་རེད་པ། པི་ལེ་ཊི་ཕོམ་ལབ་ཡ་དེ་འདྲ་ཅིག་དེ་ལ་ཡོངས་གྲགས་ཐོག་ནས་ Chinese American New Platforms ལབ་ཡ་གང་ལྟར་དེ་འདྲ་ཅིག་བཤད་གི་ཡོད་ས་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ཅི་ཟེར་དགོས་རེད་གོ། ཅིག་ཨ་མི་རི་ཀ་གི་ལྟེ་གནས་གཙོ་བོ་ནང་ལོགས་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅི་ཟེར་དགོས་རེད་གོ། ཅིག་དེང་རབས་ཀྱི་ད་དྲ་རྒྱ་དེ་འདྲ་བེད་སྤྱོད་གཏོང་བའི་ཐོག་ནས་གནས་ཚུལ་ཕྱོགས་བསྒྲགས་གཏོང་རྒྱུ་དང་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གནས་ཚུལ་འདུག US News Center ལབ་ནས་གང་ལྟར་དེ་འདྲ་ཅིག་ལབ་ཡོད་ས་དེ་གཙོ་བོ་དེ་འདྲ་ཡིན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དང་འབྲེལ་བའི་གི་དམིགས་བསལ་གྱི་དྲ་རྒྱ་གི་ད་གབ་གཏེར་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲའི་མོ་གི་ཨ་ནི་བེད་སྤྱོད་ལོག་པ་གཏོང་བའི་ཐོག་ནས་དེ་ནི་གནས་ཚུལ་མང་པོ་ཨ་ནི་ཕྱོགས་བསྒྲགས་བཟོ་རྒྱུ། དཔེར་ན་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱབ་སྐྱོར་བྱེད་རྒྱུ་གི་ཁོ་རང་ཚོ་གི་ཆེད་དུ་བཟོས་པའི་གི་དེ་ནི་ཅི་ཟེར་དགོས་རེད་གོ། ཅིག་ད་བསྒྲགས་གཏམ་ཕྱོགས་བསྒྲགས་ཡང་ན་སྒྲུང་རྫུན་མ་དེ་འདྲའི་བཟོས་ཡོད་རྒྱུ་དེ་ཚོ་ཨ་ནི་དར་སྤེལ་གཏོང་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་ཅིག་བཤད་དེ་འདུག་དེ་དང་མཉམ་དུ་ལ་ཡིན་ན་ཨ་ནི་གཞན་པ་ཅིག་ཅི་རེད་ཟེར་ཙམ་པ། ད་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་ནི་ཅིག་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་དྲ་ཚིགས་ཀྱི་སྟེང་གི་ཡིན་ན་content ལབ་ཡ་ད་དེ་ཚོ་གི་ཐོག་ལ་ཡིན་ན་དེ་ནི་གནས་ཚུལ་དཔེ་མི་སྲིད་ཀྱི་ཅི་ཟེར་དགོས་རེད་གོ། ཅིག་ད་ཚོར་བ་ཤུགས་ཆེན་པོ་ལེན་ཐུབ་རྒྱུ་གི་འགོ་བརྗོད་དེ་འདྲ་ཟེར་ཡ་ཅིག་རེད་བ། Sensitive content ལབ་ནས་ད་གང་ལྟར་དེ་འདྲའི་བྲིས་ནས་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་དེ་རིང་ཁ་སང་གི་སྤྱི་ཚོགས་དྲ་རྒྱ་ནང་ཤུགས་རྐྱེན་ཆེན་པོ་ཡོད་དེ་བ། ལྷག་པར་དུ་སྔོན་མ་ད་ག་ན་རེད་གོ། ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་ཅིག་ནང་ལོགས་རེད་ཡ། ད་དེ་ཝེ་ཐི་ནམ་ཡིན་ན་ག་ཡིན་ན་དེ་འདྲའི་ནང་ལོགས་ལ་དཔེ་ཟིང་འཁྲུག་ཆེན་པོ་བྱུང་ནས་ནང་པ་དང་ད་ལྟ་གི་གཞན་པ་དེ་འདྲ་གི་ད་གཞན་པ་དེ་ཕལ་ཆེར་ཁ་ཆེ་ཡིན་ན་ག་རེ་ཡིན་ན་དེ་གཉིས་བར་རུ་བྱུང་ནས་ཨ་ནི་ནང་པ་གྲྭ་པ་དེ་འདྲ་ཅིག་གི་རྦད་དེ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཁ་བྱང་འདི་འདྲ་ངན་པ་ཧ་ལས་པ་གི་སེམས་ལ་ཟུག་པ་དེ་འདྲ་ངན་པ་བྲིས་ནས་འདི་ཅིག་ཁྱབ་འགྲོ་དུས་འདི་གི་གཙོ་བོ་རྒྱུ་མཚན་ལ་བརྟེན་ནས་ཨ་ནི་འགལ་ཟླ་དེ་ཧ་ལས་པ་གི་དྲང་མོ་ཅིག་བཟོས་ཡོད་པའི་གི་དེ་ཡོངས་གྲགས་ཆགས་བསྡད་པའི་གི་དེ་འདྲ་གི་དེ་ཚོ་ཡིན་ན་ག་རེ་སྟོན་གི་ཡོད་རེད་ཟེར་ཙམ་པ། དེང་རབས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་གི་ཅི་ཟེར་དགོས་རེད་གོ། ཅིག་ད་ཁ་བྱང་དེ་འདྲ་བཙོག་པ་ཡང་ན་ངན་པ་དེ་འདྲ་བྲིས་པའི་སྐབས་སུ་ལ་འདི་ཚོ་གི་མི་མང་ཆེ་བ་གི་དོ་སྣང་ཅི་ཟེར་དགོས་རེད་མང་བ་བྱེད་ས་འདྲ་ཅིག་ཆགས་འོང་དུས་ཁྱབ་བརྡལ་དེ་རང་བཞིན་གི་འགྲོ་མགྱོགས་ཡ་ཅིག་ད་དཔེར་ན་ཆ་བཞག་ན་དེ་རིང་ཁ་སང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་ན་གནས་ཚུལ་ཡག་ག་ཅིག་དང་སྡུག་ག་ཅིག་ཡིན་ན་སྡུག་ག་དེ་ཁྱབ་རྒྱ་དེ་ཇེ་ཆེར་འགྲོ་རྒྱུ་ཡིན་པ་དེ་བརྒྱ་ཆ་100་ནས་བཤད་མི་དགོས་ཡག་གི་གང་ལྟར་དེ་འདྲ་རེད། དེ་ཁོ་དེ་རིང་གི་མི་ཚོ་གི་ཅི་ཟེར་དགོས་རེད་གོ། ཅིག་ཞབས་ཞུ་ཡིན་ན་ཁོ་རང་བཞིན་གི་དེ་འདྲ་གི་ཐོག་ལ་དོ་སྣང་ཆེ་བ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་འོང་དུས། ད་གནས་ཚུལ་བཟང་པོ་དང་ཅིག་དེ་འདྲ་འདྲ་ཅིག་ཡོད་ན་དོ་སྣང་བྱེད་མཁན་དེ་ཙམ་འདྲ་ཅིག་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དེ་རང་བཞིན་གྱི་ཆགས་ནས་དུས་ཨ་ནི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ནག་མོ་འདི་གི་ཡིན་ནམ་དེ་འདྲ་གི་ཐོག་ནས་དྲ་རྒྱ་བེད་སྤྱོད་གཏོང་བའི་ཐོག་ནས་ཨ་ནི་ཁ་བྱང་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ངན་པ་དེ་འདྲ་འབྲི་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བེད་སྤྱོད་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་དཔེ་གཞན་པ་ཅིག་འདྲ་ཡིན་ན་དེ་འདྲ་དང་འབྲེལ་བའི་གི་ཡང་རྩོམ་ཤོག་དེ་འདྲ་རྫུན་མ་སྤེལ་རྒྱུ། རྩོམ་ཤོག་རྫུན་མ་སྤེལ་རྒྱུ་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་བཤད་ཡམས་ངན་པ་ཟེར་ནས་བརྩམས་པ་ཁོ་རང་ཚོ་གིས་བཤད་བསྡད་རྒྱུ་དེ་ད་དཔེ་ཡག་ཤོས་དེ་ང་ཚོ་བོད་པ་རང་ཉིད་ལ་བཞག་ན་འགྲིག་གི་ཡོད་རེད་བ། བོད་ཁ་བ་གངས་ཅན་ལྗོངས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཙན་འཛུལ་བྱས། དེ་ནས་ད་ང་ཚོ་གི་རང་བཙན་འཕྲོག་ང་ཚོ་གི་བདག་དབང་ས་ཆ་འཕྲོག་དེ་འདྲ་བྱས་པ་ཡིན་ན་ཀྱང་ད་རུང་བཤད་རྒྱུ་དེ་རྦད་དེ་གནའ་སྔ་མོ་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོངས་གཏོགས་ཡིན་ཚུལ། དེ་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལས་ཧ་ཅང་གི་འཕེལ་རྒྱས་ཆེན་པོ་གི་འོག་ནས་སྔོན་ཐོན་ཆེན་པོ་གི་འོག་ནས་བདེ་སྐྱིད་ལྡན་པའི་གི་འོག་ནས་ཡག་པོ་ཡོད་ཚུལ་ཟེར་ནས་ད་ཁྱབ་བསྒྲགས་འདི་འདྲ་མང་པོ་ཅིག་གཏོང་ནས་དེ་ནས་བོད་ཀྱི་ལོ་རྒྱུས་ནས་བཟུང་ནས་མར་ཅིག་དེད་པ་ཡིན་ན་ཚང་མ་ནག་པོ་ནག་རྐྱང་གཏོང་ཡག་གི་ཆེད་དུ་ལས་ཨ་ནི་ཅི་ཟེར་དགོས་རེད། ཐོབ་རྒྱ་ཇུས་གཏོང་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་དཔེར་ན་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཐོག་ལས་ཨ་ནི་ཅི་ཟེར་དགོས་རེད། ཕྱོགས་གི་སྐད་ཆ་བཤད་བསྡད་མཁན་མི་མིང་ཆེན་པོ་ཡོད་མཁན་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལས་སྐད་ཆ་བཤད་བསྡད་མཁན་དེ་ཚོ་ལྟ་དང་། འདི་ཚོ་གི་གདོང་པ་ལ་ངོ་ཚ་རྒྱུ་ཟེར་ཡ་དང་ཁྲེལ་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་པ། གདོང་ལ་ཧ་ལམ་མ་སོང་ན་ཁྲག་སི་ཅི་ཡོད་ས་མ་རེད་བསམ་བསམ་གི་འདི་འདྲ་གི་སྐད་ཆ་ཧམ་ཆེན་རྫུན་མ། ཨ་ནི་ལོ་རྒྱུས་ལ་འཁྱོག་བཤད། བདེན་པ་ལ་རྡོག་རོལ་གཏོང་རྒྱུ། ད་གང་ལྟར་དེ་འདྲའི་བྱས་བསྡད་པའི་གི་ལོ་རྒྱུས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་ཚོ་ཡིན་ན་ཆེད་མངགས་ཨ་ནི་མི་མང་ཟེར་ན་རེད། འཛམ་གླིང་གི་མི་དེ་ཚོ་མགོ་སྐོར་གཏོང་ནས་ཁོ་རང་ཚོ་གི་དབང་སྒྱུར་དེ་ཤུགས་ཇེ་ཆེར་འགྲོ་ཡག་གི་ཆེད་དུ་ཐོ་རྒྱུ་དམིགས་བསལ་ཅིག་ཆགས་བསྡད་པ་དང་། ཁོ་རང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆ་མཚོན་པ་ཡིན་ན་འདི་རང་བཞིན་གྱི་གཤིས་ཀ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་འདྲ་གི་ཁྲོད་ནས་ད་རེས་ཀྱི་ནག་མོ་འདི་གི་ཡིན་ན་ཨ་ནི་དེ་འདྲ་དང་འབྲེལ་བའི་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་རྩོམ་དེ་འདྲ་སྤེལ་རྒྱུ། དཔེར་ན་ཆ་བཞག་ན་རྩོམ་གི་ནང་ལོགས་ལ་ཨ་ནི་གི་གཙོ་བོ་གནད་དོན་ཅི་འདྲ་ཡིན་ན་སྔོན་མ་ཆེན་པོ་འགྲོ་སྡོད་རྒྱུ་དེ་ ད་ཅི་ཟེར་དགོས་རེད། ཡུ་གུར་གྱི་མི་མང་དེ་ཚོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཧ་ལས་པ་གི་གདུག་རྩུབ་ཆེན་པོ་བཏང་བ་མ་ཟད་པའི་གི་དེ་ཚོ་ལ་ཆེད་མངགས་བཀག་ཉར་བྱས་དང་མི་སྟོང་ཕྲག་མང་པོ་དེ་འདྲ་ལ་ཨ་ནི་ཅིག་སྡུག་སྦྱོང་མནར་གཅོད་གཏོང་ས་གི་ད་གང་ལྟར་དེ་འདྲ་ཡོད་པའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། Concentration Camp ལབ་ཡ་ད་དེ་འདྲའི་གི་ཧ་ལས་པ་གི་འཇིགས་སུ་རུང་བ་གི་དེ་འདྲའི་གི་ཡོད་བསྡད་པའི་གི་དེ་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་རྒྱུ་གི་གནས་ཚུལ་ཧ་ལས་པ་གི་ཞེད་སྣང་ཚ་བོ་ཐོན་པ་མ་ཟད། ཨ་ནི་ཅི་ཟེར་དགོས་རེད་གོ་ཅིག་གནས་ཚུལ་དེ་འདྲ་ཐོན་པའི་གི་དབང་གིས་ད་ཅི་ཟེར་དགོས་རེད་གོ་ཅིག་འཛམ་བུ་གླིང་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་དང་དེ་ཚོ་ལ་སྔར་ལས་ལྷག་ཙམ་གི་དོ་སྣང་དམིགས་བསལ་ཆགས་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་ལེ་རེད། རེད་དེ་ད་རེས་ཀྱི་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ནག་མོ་འདི་གི་ཡིན་ན་ཨ་ནི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྩོམ་ཤོག་གི་ཐོག་ལ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་པའི་གི་བཤད་ཡམས་ངན་པ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཁོ་རང་ཚོ་གི་ནག་ཉེས་དེ་འགེབས་སྲུང་གི་ཆེད་དུ་དེ་ནས་ཕི་ནང་ལ་ཡུ་གུར་ནང་ལོགས་ལ་ཅིག་མནར་གཅོད་གཏོང་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་ཡ་གི་དེ་འདྲའི་གི་འཁྱོག་བཤད་ཧམ་བཤད་བྱེད་རྒྱུ་དེ་གཅིག་གཉིས་པ་དེ་ཡུ་གུར་གི་མི་རིགས་ཙམ་མ་ཟད་པའི་གི་དེ་ནང་ལོགས་ལ་ཡོད་པའི་གི་གྲངས་ཉུང་མི་རིགས་ཟེར་ཡོང་དུས་ཙམ་པ་ད་ང་ཚོ་བོད་ཚུད་ནི་མ་རེད། དེ་ཚོ་ནང་ལོགས་ལ་ཡིན་ན་ད་རྒྱུན་དུ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་རང་དབང་རྡོག་རོལ་གཏོང་རྒྱུ་དེ་ཀྱི་མི་རིགས་ཀྱི་ངོ་བོ་དང་ད་སྐད་ཡིག་ཡུལ་སྲོལ་གོམས་གཤིས་ཟེར་ཡོང་དུས་ཙ་གཙོ་བོ་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་རེད། ནི་དེ་འདི་ཚོ་གི་ཐོག་ལ་ཡིན་ན་ཨ་ནི་བྱེད་ཀྱི་ཡོད་པ་དེ་ཚོ་ཚང་མ་མ་ཡིན་ཚུལ། དེ་ཚོ་ཨ་ནི་ཀྱི་གནས་ཚུལ་རྫུན་མ་ཡིན་ཚུལ། དངོས་གནས་དེ་ཚོ་རྫུན་མ་ཡིན་ཚུལ། རྫུན་མ་དེ་ཚོ་ངོ་མ་ཡིན་ཚུལ་ཟེར་ནས་འདི་འདྲ་གི་འགྲེལ་ལོག་གི་ཐོག་ནས་རྩོམ་ཤོག་འདི་འདྲ་སྤེལ་བའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་གནད་དོན་འདི་འདྲ་དང་འབྲེལ་བའི་གི་ཐོག་ནས་ཡིན་ན། ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཅིག་གཞུང་ཚབ་ཀྱི་མི་སྣ་དེ་འདྲས་མཉམ་འབྲེལ་གྱི་ཐོག་ནས་ཨ་ནི་གནས་ཚུལ་དེ་འདྲ་སྤེལ་ནས་དྲ་རྒྱ་འདི་རིགས་ཀྱི་ཐོག་ལ་ད་དམིགས་བསལ་འདི་ཚོ་ཡིན་ན་ཐད་ཀར་ད་ལྟ་གི་ནག་མོ་འདི་དང་འབྲེལ་བ་ཡོད་ཚུལ་གྱི་བཤད་ནི་ལས་རེད་ད། དེ་ཡིན་དུས་ཙམ་པ་འདི་འདྲ་གི་ཐོག་ནས་གནས་ཚུལ་སྤེལ་ནས་གནས་ཚུལ་སྤེལ་ཡ་དེ་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ཨ་ནི་བོད་གཙོས་པའི་གི་གྲངས་ཉུང་མི་རིགས་དེ་ཚོ་གི་ཐོག་ལ་མནར་གཅོད་སྡུག་སྦྱོང་། དེ་ནས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་རྒྱུ། ཆོས་དང་རིག་གཞུང་རྩ་མེད་གཏོང་རྒྱུ། སྐད་ཡིག་རྩ་མེད་གཏོང་རྒྱུ། ད་ཚང་མ་རྩ་མེད་གཏོང་རྒྱུ་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ལས་ཀ་ངན་པ་མནར་གཅོད་སྡུག་མོ་སྤྲང་མོ་ཅིག་འགྲོ་བསྡད་པ་འདི་ཚོ་ཐོག་ལ་ཨ་ནི་ཨ་མི་རི་ཀ་གི་ཇུས་གཏོགས་བྱེད་ཡ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ཁོ་རང་ཚོ་གི་སྔོན་མ་ནས་བཤད་བསྡད་པའི་གི་ཅིག་དབང་ཆ་མེད་ཚུལ། དེ་ནས་འདི་ཚོ་ཡིན་ན་དངོས་ཡོད་གནས་སྟངས་དེ་མ་ཡིན་ཚུལ། ད་ལྟ་ཡིན་ན་གྲངས་ཉུང་མི་རིགས་དེ་ཚོ་ཧ་ལས་པ་གི་དགའ་པོ་སྐྱིད་པོ་བྱས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་སྒྱུར་འོག་ལ་བདེ་སྐྱིད་ལྡན་པའི་གི་ངང་ནས་འཚོ་བ་རོལ་ནས་བསྡད་ཡོད་ཚུལ། དེ་ཡིན་དུས་ཙམ་པ་ཨ་ནི་འདི་འདྲ་བཤད་བསྡད་རྒྱུ་དེ་དངོས་གནས་མ་ཡིན་ཚུལ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ལྟ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་འདི་ཚོ་དེ་ཁོ་རང་ཚོ་གི་ཁེ་ཕན་གྱི་ཆེད་དུ་ཡིན་ཚུལ་འདྲ་དང་། ཁོ་རང་ཚོ་གི་ད་ཀྱི་མ་འོངས་པ་ལ་ད་གནད་དོན་ག་འདྲ་ཡིན་ན་ཡག་པོ་ཡོང་ཡག་གི་ཆེད་དུ་ཡིན་ཡ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འདི་འདྲ་གི་བྱེད་རྒྱུ་དེ་རང་བཞིན་གྱི་དམངས་གཙོ་གི་ཐོག་ནས་ཨ་ནི་ཀྱི་ཐོབ་ཐང་ཆེན་པོ་ཅིག་ཡིན་ཚུལ་ཟེར་ཡ་ཞུ་རོགས་པ། ད་གང་ལྟར་དེ་འདྲ་གི་འགྲེལ་ལོག་ཤུགས་ཆེན་པོ་བརྒྱབ་བསྡད་པའི་གི་གནས་ཚུལ་འདི་འདྲ་སྤེལ་གི་ཡོད་པའི་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ཅི་རེད་ཟེར་ཙམ་པ་གསང་བ་ཟེར་ཡོང་དུས་ཙམ་པ་ཡིན་གཅིག་མིན་གཅིག་གི་ཅིག་གནད་དོན་ཆེན་པོ་ཅིག་གསང་བའི་ཐོག་ནས་རྐུ་མ་བརྒྱབ་ནས་དེ་ནས་ཕར་ཅིག་ཁུར་འགྲོ་ཡ་དེ་འདྲ་ཙམ་མ་ཡིན་པ་ཨ་ནི་མི་གི་བསམ་བློ་ནང་ལོགས་ལ་ཡིན་ན་ལྟ་གྲུབ་ཀྱི་ཐོག་ནས་རང་བཞིན་གྱི་ཨ་ནི་རྐུ་མ་བརྒྱབ་ནས་སིམ་འཛུལ་བྱས་ནས་འདིའི་གི་ཉེན་ཁ་ཆེན་པོ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནད་དོན་མང་པོ་ཡོད་བསྡད་པ་དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་གི་གནད་དོན་དང་འབྲེལ་བའི་ཐོག་ནས་གསང་བའི་གི་གནད་དོན། རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་མང་པོ་ཡིན་ན་ད་རེས་ཀྱི་ནག་མོ་འདི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྤྱི་འཐུས་ཀྱི་མི་སྣ་མཉམ་དུ་འབྲེལ་བ་བྱས་པའི་གི་ཐོག་ནས་གསང་བ་གི་དེ་འདྲ་གི་གནས་ཚུལ་མཁོ་སྤྲོད་བྱས་ཡོད་ཚུལ་ལ་དོགས་གཞི་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་འདི་ལ་དོགས་གཞི་ཡོང་དགོས་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན་ནག་མོ་འདི་གི་འདི་འདྲ་བྱེད་རྒྱུ་དེ་ད་ད་ལྟ་འཕྲི་གཏུག་བྱེད་མཁན་དེ་ཚོ་གི་དཔང་རྟགས་སྟོན་པ་གི་འདི་ཚོ་ཡིན་པ་བྱས། མ་ཟད་པའི་གི་མོ་དང་མཉམ་དུ་ལས་ཧ་ཅང་གི་ཐག་ཉེ་བོ་ལས་ཀ་ལས་བསྡད་མཁན་དེ་འདྲ་སྔོན་མ་ཡང་ཨ་མི་རི་ཀ་ནང་ལོགས་ནས་འཛིན་བཟུང་བྱས་ནས་འདི་འདྲ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་མངགས་པའི་གི་གསང་བའི་གི་ལས་ཀ་བྱེད་ཀྱི་ཡོད་པའི་གི་ཉེས་འཛུགས་འོག་ནས་འཛིན་བཟུང་བྱས་ནས་མཐའ་མ་དེ་ལ་ཉེས་པ་ཕོག་ནས་ཨ་ནི་ད་ལྟ་ཡིན་ན་ལོ་4་པ་དེ་བཙོན་ཁང་ནང་ལོགས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་ཚོ་ལས་བལྟ་བ་ཡིན་ན་ཁོང་ཚོ་ཐད་ཀར་གི་འབྲེལ་བ་ཆགས་ཡོང་དུས་ད་རེས་ཀྱི་ནག་མོ་འདི་ལ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ཉེས་པ་ཕོག་རྒྱུ་གི་གང་ལྟར་དེ་འདྲ་གི་ཡིན་པ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་གི་གསང་བའི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་ཅིག་ཉེན་ཁ་ཆེན་པོ་བཟོ་རྒྱུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་ཡམས་ངན་པ་དང་ཧམ་བཤད་དེ་ཚོ་མི་མང་མགོ་སྐོར་གཏོང་རྒྱུ་འདི་ཚོ་གི་ནད་ཡམས་ངན་པ་དེ་ཨ་མི་རི་ཀ་གི་སྤྱི་ཚོགས་ནང་ལོགས་ལ་ཁྱབ་རྒྱུ་ལ་ ཐབས་ཤེས་གཏོང་མཁན་གྱི་དམིགས་བསལ་གྱི་ནག་མོ་ཞིག་ཡིན་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ནག་མོ་འདི་འདྲ་ཡིན་ན་ཨ་ནི་མོ་རང་གི་ལས་གནས་ནས་རྩ་དགོངས་ཞུས་ནས་ད་གང་མགྱོགས་ཨ་ནི་ཅིག་ཁྲིམས་ཁང་ནང་ལོགས་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁྲིམས་བཤེར་བྱེད་རྒྱུ། ཁྲིམས་བཤེར་བྱས་ནས་མོ་ལ་ཉེས་པ་ངོ་མ་ཕོག་རྒྱུ་གི་གནད་དོན་བྱུང་བ་ཡིན་ན་དེ་ནི་ཨ་མི་རི་ཀ་གི་ཁྲིམས་སྒྲིག་གཞི་གཞི་བཟུང་གི་ད་ཨ་ནི་དེ་འདྲ་གི་ཆི་ཟེར་དགོས་རེད་གོ་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆེ་བའི་གི་གནས་ཚུལ་བྱུང་དུས་ཨ་ནི་ཅིག་ཁོ་རང་ཚོ་གི་ད་ལོ་10་ཕལ་ཆེར་ཡིན་སང་ལོ་10་དེ་འདྲ་ཨ་ནི་བཙོན་ཁང་ནང་ལོགས་ལ་བཙོན་འཇུག་བྱེད་རྒྱུ་གི་གནད་དོན་ཡོད་པ་དང་། དེ་ནས་དེ་བཞིན་གྱི་རིམ་བཞིན་གནད་དོན་དེ་འདྲ་ཇེ་ཆེར་འགྲོ་རྒྱུ་གནས་ཚུལ་བྱུང་བ་ཡིན་ན་དེ་ལ་དཔག་པའི་ཡང་ཁྲིམས་ཀྱི་ཐོག་ནས་ཀྱི་ལག་བསྟར་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སྔ་ཚུགས་ཉག་ཏག་ཏག་ཡང་ལོག་གཞུང་དུ་གཏོང་ནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡིན་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།